མདོ་ཕྱོགས་ལས་བཤད་ན་རང་བཞིན་གནས་རིགས། རྒྱན་གྱི་རིགས་ཟེར་གྱི་ཡོད་རེད་ད། རེད་བ། ཕར་ཆ་བཞག་ན་ཤ་ནས་བྱུང་བའི་རླུང་སེམས་ཕྲ་མོ་དེ། ང་རང་ཚོ་སྐྱེ་བ་ཕྱི་མ་ནས་སྐྱེ་བ་ཐ་མ་བར་དུ་བས་འགྲོ་མཁན་དེ་ཁོ་རེད། སེམས་རགས་པ་གང་ག་འགག་ནས་འགྲོ། གློ་བུར་གློ་བུར་དུ་སྐྱེ་བ་རེད། དེ་དང་ཤ་ནས་བྱུང་བའི་རླུང་སེམས་ཕྲ་མོ་ཟེར་མཁན་དེ། ག་ཟེར་རེད། འོ། དེ་ལུས་ངག་ཡིད་གསུམ་ཡོད་རེད། ཤ་ནས་བྱུང་བའི་རླུང་དེ་ངོ་བོ་གཅིག་རེད། རླུང་གི་བས་མདངས་དེ་ལ་ངག་ཟེར་མིང་བཏགས། རླུང་དེ་ག་ཟེར། སེམས་ཕར་འགྲོ། ཡུལ་ལ་ཕར་འཇུག་ཕར་འཇུག་ཟེར་འགྲོ་ཡག་དེ་ཆ་དེ་ལ་རླུང་ཟེར་མིང་བཏགས་རེད། ཡུལ་འཛིན་པའི་ཆ་ལ་དེ་ནི་སེམས་ཟེར་བཏགས་རེད། རླུང་སེམས་ངོ་བོ། རླུང་དང་སེམས་དང་དེ་ལུས་ངག་ཡིད་གསུམ་དེ་ནི་ངོ་བོ་གཅིག་ཡིན་ཟེར་ཡག་དེ། སངས་རྒྱས་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་དེ་ངོ་བོ་གཅིག་རེད། ད་ལྟ་ང་རང་གི་རྒྱུད་ལ་ཡོད་པའི་དེ་ནི་ལུས་ངག་ཡིད་གསུམ་དེ་ངོ་བོ་ཐ་དད་རེད། རེད་བ། ངོ་བོ་ཐ་དད་རེད། བྱས་ཙང་། ཤ་ནས་བྱུང་བའི་རླུང་སེམས་ཕྲ་མོ་དེ་ཁོ་རླུང་སེམས་ཟེར་དེ། རླུང་སེམས་ཕྲ་མོ་དེ་ཟེར་ཡ་དེ། རླུང་ནག་ཕྲ་མོ་དེ། ཡེ་ཤེས་ཕྲ་མོ་སྐྱེ་བ་ཐོག་མ་མེད་འགྲོ་མཁན་དེ་རེད། དེ་ཡི་ཡུལ་ལ་འཇུག་པའི་ཆ་ལས་སེམས་སུ་བཞག་ག་ས་ཡུལ་རྟོགས་པའི་ཆ་ནས། ཡུལ་འཛིན་པའི་ཆ་ནས་སེམས་སུ་བཞག་ཡུལ་ལ་འཇུག་པའི་ཆ་ནས་རླུང་། དེ་ནས་ཚུར་འཇུག་པའི་ཆ་དེ་ཚུར་ཕར་འགྲོ་བྱེད་ཡག་གི་རང་མདངས་ཅིག་རང་མདངས་དེ་ལ་ངག་ལུས་ངག་ཡིད་གསུམ། ཤ་ནས་བྱུང་བའི་ལུས་ངག་ཡིད་གསུམ་ནི་ངོ་བོ་གཅིག་རེད། སངས་རྒྱས་སྐུ་གསུང་ཐུགས་ངོ་བོ་གཅིག་རེད། བྱས་ཙང་དེ་ཡིན་པ་རེད། ད་དེ་འཇུག་གཞི་བྱས་རེད། ད་འཇུག་གཞི་དེ་བྱས། འོ་དེ་བྱས། དེ་འཇུག་གཞི་བྱས་ནས་དེ་ནས་དེ་ལས་དེ་ནས་ག་ས་ལུས། ཅིག་ལྷ་ད་ལྟ་ནས་ལྷ་ལ་སྐྱེས་ནས་དེ་བྱས། བྱས་ཙང་དེ་ཟེར་དུས་ཙང་ཤ་ནས་བྱུང་བའི་འཇུག་གཞི་དེ། སངས་རྒྱས་ཐམས་ཅད་སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་རྒྱུ་ས་བོན་བསམ་པ་ག་ས་ས་བོན་ཙམ་པོ་དེ་དེ་ཡོད་རེད་བ། དེ་ཡོད་ཡིན་ཙང་དེ་ནས་སྔགས་ལས་བཤད་ཡོང་དུས་ཕྱི་ཡི་རྟེན་འབྲེལ་ལས་ང་རང་ཚོ་ག་ས་འབྲས་བུ་དང་འབྲས་བུ་ཡོངས་སུ་གྲགས་པ། ག་ས་གཞན་རྒྱུད་ཀྱི་དཀོན་མཆོག་གསུམ་གྲུབ་པ་དེ་བཞག་ནང་གི་རྟེན་འབྲེལ་ལས་དེ་ནི་རྩ་དང་འཁོར་ལོ་ཐིག་ལེ་དེ་ཚོ་བཞག་གསང་བའི་རྟེན་འབྲེལ་ལས་དེ་ནི་ཤ་ནས་བྱུང་བའི་རླུང་སེམས་ཕྲ་མོ་དེ་བཞག་ཡོད་རེད། སྐྱབས་ཡུལ་དེ་ལ་ཡུལ་དེ། ག་རེ་ཟེར་ན་སེམས་ཅན་ཐམས་ཅད་སྐྱབས་ཡུལ་ཡིན་གསུང་ཡ་དེ་དེ་རེད་ད། འོ་ག་རེ་སེམས་ཅན་ཐམས་ཅད་ལ་དེ་ནི་བའི་སངས་རྒྱས་ཡོད་རེད་བ། དེ་ག་ས་ཤ་ནས་བྱུང་བའི་རླུང་སེམས་ཕྲ་མོ་མེད་པ་གྲུབ་མ་པ་ཡིན་ཟེར་ལ་ཡོད་རེད་བ། དེ་ཡོད་ཡིན་ཙང་སེམས་ཅན་ཐམས་ཅད་སྐྱབས་ཡུལ་སྐྱབས་འགྲོའི་ཡུལ་ཡིན་ཟེར། ད་ནང་ཁ་སང་བཤད་ཚར་ཡིན་པ་འདི་རེད། སེམས་ཅན་ཐམས་ཅད་སྐྱབས་ཡུལ་དུ་བྱེད་དགོས་རེད་མ་གཏོགས། འོ་དེ་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་སངས་རྒྱས་ཀྱི་ས་བོན་ཐུན་མོང་མ་ཡིན་པའི་རྒྱུ་ཡི་ཐུན་མོང་མ་ཡིན་པའི་གཙོ་བོ་མེད་མཁན་སེམས་ཅན་སྡུག་གུ་ཅིག་ཡོད་མ་རེད། དེ་མེད་པ་ཡིན་ཙང་འོ་ད་ལྟ་དེ་ཡོད་ཙང་དེ་ནི་སངས་རྒྱས་ཀྱི་རྒྱུ་ཡོད་ཙང་རྒྱུ་ཡོད་ན་དེ་ནི་འབྲས་བུ་ཡོད་པས་ཁྱབ་ཀྱི་རེད་བ། དེ་ན་ས་བོན་ཡོད་ན་དེའི་མྱུ་གུ་ཡོད་པས་ཡོད་དགོས་རེད་བ། དེ་ཚོ་ནི་རེད། བྱས་ཙང་དེ་ཡིན་ཙང་། འོ། དེ་ཡི་རྒྱུ་ཡི་རྒྱུ་ལས་དེ་ནི་སྐྱབས་སུ་འགྲོ་ན་འབྲས་བུ་ལ་སྐྱབས་སུ་འགྲོ་བ་དེ། དེ་ནི་དཔལ་ལྡན་ཆོས་ག་ས་ཟླ་བ་གྲགས་པའི་ཁོ་རང་གི་ག་ས་ཐུགས་ཀྱི་དགོངས་པ་བླ་ན་མེད་པ། རྒྱ་གར་དུ་གྲུབ་ཆེན་ཐམས་ཅད་ཀྱི་དཔལ་ག་ས་མགྲིན་གཅིག་དབྱངས་གཅིག་དེ། ག་རེ་ཟེར་ན་ང་རང་ཚོ་དབུ་མ་འཇུག་པ་སྐབས་སུ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་བརྗོད་མ་མཛད་པར་ཐོག་མར་སྙིང་རྗེ་ཆེན་པོ་ལ་མཆོད་བརྗོད་མཛད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་གསུངས་དུས། དེ་ག་ས་སྙིང་རྗེ་དེ་དེ་ནི། འཇིག་རྟེན་ཆོས་སོགས་སངས་རྒྱས་རྩ་བ་དེ་ལས་འཁྲུངས། སངས་རྒྱས་ཐམས་ཅད་དེ་ལས་འཁྲུངས་དགོས་ཡིན་ཙང་སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལས་འཁྲུངས་པ་ཤེས་དགོས་ཡ་དེ། སྙིང་རྗེ་གི་རྩ་བ་ལ་ཐུག་སྙིང་རྗེ་ཆེན་པོ། དེ་ཡིན་ཙང་དེ་ལས་མཆོད་པ་བརྗོད་ན། དེ་ནི་ག་ས་འབྲས་བུ་སངས་རྒྱས་ལ་མཆོད་པ་བརྗོད་པར་འགྲོ་གི་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་ཡིན་པ་རེད། ཟླ་བ་ཚེས་པ་ལ་ནི་ཕྱག་བྱ་ཡི། ཉ་བ་ལ་ནི་མ་ཡིན་ནོ་ཟེར་དེ་ཁུངས་དེ་དྲངས་ཡོད་པ་ནང་བཞིན། བྱས་ཙང་ཟླ་བ་ཚེས་པ་1ལ་ཟླ་བའི་ཚེས་པ་ལ་ཕྱག་འཚལ་ན་ཚེས་པ་15ཟླ་བ་ལ་ཕྱག་འཚལ་བར་འགྲོ་གི་རེད་ཟེར་བསྟན་ཞིང་། ཚེས་པ་15ལ་ཕྱག་འཚལ་ན་ཟླ་བ་ཚེས་པ་ལ་ཕྱག་འཚལ་བར་འགྲོ་གི་མ་རེད་ཟེར། སངས་རྒྱས་ལ་ཕྱག་འཚལ་ན་བྱང་ཆུབ་སེམས་དཔའ་དང་དེ་ནས་གཞན་ཚོ་ལ་ཕྱག་འཚལ་བར་འགྲོ་གི་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ན་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་བར་འགྲོ་གི་ཡོད་རེད་ཟེར། དེ་ག་རེ་སངས་རྒྱས་རྒྱུ་ཡི་ཆ་ནས་རེད་ཟེར། དེ་ཟེར་བ་ཡིན་ཙང་དེ་ནི། བཀའ་གདམས་པ་བླ་མ་དེ་ཚོ་ཇོ་བོ་དེ་ཚོ་ཕེབས་ཡོང་དུས་ཙང་ཕྱག་འཚལ་གི་རེད། སངས་རྒྱས་ཕེབས། སངས་རྒྱས་མེད་པ་སངས་རྒྱས་རིགས་མེད་པ་མེད་ཟེར་གི་ཡོད་རེད། དེ་ཙང་དེ་གནད་འགག་ཆེན་པོ་ཅིག་ཡོད་རེད་དེ། ཡག་པོ་ཅིག་བསམ་པ་བཏང་ཤེས་ན། དེ་ནང་ལས་ཀྱང་དེ་ནི་ང་རང་ཚོ་སྔགས་ཀྱི་ནང་ལས་བཤད་མཁན་ནི་སེམས་ཅན་སྣོད་ཐམས་ཅད་གཞལ་ཡས་ཁང་། བཅུད་ཐམས་ཅད་རྟེན་དང་བརྟེན་པར་བཅས་པ། དཔལ་འཁོར་ལོ་སྡོམ་པའི་ག་འདྲ་ཞིག་ཐུགས་སུ་ན་དེ་མོས་ནས་ཕྱག་འཚལ་བསྟོད་འདུ་བྱེད་དགོས་པས། ད་ཡང་འདུལ་བ་ལ་དགག་ཕྱོགས་ཡོད་རེད་བ། དཔེར་ན་བུད་མེད་ལ་སོགས་པ་དེ་ཚོ་ལ་ཕྱག་དངོས་སུ་འཚལ་མི་ཆོག་རེད། འདུལ་བ་ཤིན་འདུལ་བ་ཤིན་ཤིན་དེ་ང་དང་རྣལ་འབྱོར་རང་གི་ས་འདི་དང་དེ་ཟེར་མཁན་དེ་བྱེད་དགོས་ར། འོ་རང་ཟེར་དགེ་ལུགས་པ་ཕྱི་ལ་དེ་ནི་ཡང་བུད་མེད་དེ་ཚོ་ལ་ཕྱག་འཚལ་དེ་འདྲ་བྱས་ནས་འགྲིག་གི་ཡོད་མ་རེད། དེ་ག་རེ་སོང་བ། ག་ས་བས་དེ་གའི་ཕ་གིའི་ལྷ་མོ་ཚོ་ལ་ཕྱག་འཚལ་བ་ཡིན་མདོག་མདོག་བྱེད། དངོས་སུ་བས་ནས་ཡིད་ཀྱིས་དེ་ནི་བུད་མེད་ལ་ཕྱག་འཚལ་དགོས་བ་དེ་རེད། ཡིན་པའི་བསྟན་བཅོས་མ་བརྗོད་ལས་དེ་རེད། བ་དེ་ནས་སེམས་ཐམས་ཅད་དེ་ལ་དགག་ཕྱོགས་ཡོད་ནི་མ་གཏོགས། འོ་དེ་འདྲས་སུ་སྐྱབས་སུ་སྐྱབས་འགྲོ་ཞེས་ཕྱག་འཚལ་དགོས་ཀྱི་ཡོད་ཡིན་པ་རེད། དེ་འཚལ་དགོས་ཡ་དེ་དཔལ་ལྡན་ཟླ་བ་གྲགས་པ་རེད་བ། དེ་ནས་སྙིང་རྗེ་ཆེན་པོ་ལ་ཕྱག་འཚལ་ན་སངས་རྒྱས་ཐམས་ཅད་ལ་ཕྱག་འཚལ་བར་འགྲོ་གི་རེད། འོ་དེ་འདྲ་ཡིན་ན་ཅི་བྱེད། གཉིས་ལས་དེ་ནི་གཙོ་བོ་སྙིང་རྗེ་ཆེན་པོ་རྒྱུ་ཡི་གཙོ་བོ་ཡིན་པའི་སྐུ་ཡོད་ཆེ་དང་དེ་རེད། སེམས་ཅན་ཐམས་ཅད་ལ་སངས་རྒྱས་ལྟ་ཡུལ་རྣམ་དག་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རྒྱུ་ཐུན་མོང་མ་ཡིན་པའི་གྲོགས་མོ་ས་བོན་གྲོགས་མོ་དེ་རེད་ཟེར་བ། དེ་ཡིན་ཙང་དེ་ལ་ཕྱག་འཚལ་ནས་སེམས་ཅན་བཟང་ས་ནས་ཚང་མ་ཐམས་ཅད་ལ་ཕྱག་འཚལ་འགྲོ་གི་ཡོད་རེད་ཟེར་དུས་ང་ཚོ་ཚོགས་ཕུལ། གཏོར་མ་བཏང་། ཨོ་དེ་འདྲ་བྱེད་དུས་ཙང་ག་ཟེར་བ་རེད། དེ་འདྲའི་སེམས་ཅན་ཐམས་ཅད་ལ་ཕུལ་དགོས་ཡ་དེ་ཨོ་དེ་འདྲའི་འཇིག་རྟེན་བསམ་པ་བཏང་ནས་ཕུལ་གི་ཡིན་ན་དེ་ནི་ཡག་པོ་ཡོད་ཡིན་པ་རེད། ཨོ་ཡ། ད་དེ་འདྲ་ཅིག་བཤད། ད་དེ་ནས་ཡིན་ན་ད་ཁོ་རང་དེ་དེ་ག་བསྐྱེད་རིམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨོ་ལྷ་བསྐྱེད་པ་ཙམ་གྱིས་བསྐྱེད་རིམ་རེད་ཡོད་མ་རེད། བསྐྱེད་རིམ་ཟེར་ག་རེ་ཟེར་རྫོགས་རིམ་གྱི་རྒྱ་ཐུན་མོང་མ་ཡིན་པ་དེ་ནི་སྨིན་བྱེད་དུ་འགྲོ་ཉེན། སྐྱེ་ཤི་བར་དོ་གསུམ་དང་རྣམ་པར་ཐིམ་པའི་ལམ་སྒོམ་པ་ཅིག་དགོས་པ་རེད། ཨོ་ཡ། བསྐྱེད་རིམ་ནི་སྐྱེ་ཤི་བར་དོ་གསུམ་པོ་གང་རུང་དུ་རྣམ་པར་ཐིམ་པའི་ལམ་ཡིན་པས་ཁྱབ་ཟེར་ན། དེ་ནི་སྲུང་འཁོར་དང་དཀྱིལ་འཁོར་རྒྱས་ཐུབ་དེ་ཚོ་དྲན་གྱི་མི་འདུག་ཨ་ཟེར་མི་ཚོ་བརྟག་དཔྱད་གཏོང་གི་དེ་འདྲ་ཟེར་གི་རེད། དེ་བླ་མ་ཁ་ཤས་ཀྱིས་དེ་ནི་འཁོར་དང་བཅས་པ་ཟེར་བཞག་ཡོད་རེད། དེ་སེམས་ཚང་རེད། ད་དེ་ཆད་མི་འདུག་གང་བྱས་དེ། སྲུང་འཁོར་བསྒོམ་པ། དཀྱིལ་འཁོར་རྒྱས་ཐུབ། འོ་དེ་ཚོ་གང་ག་དེ་ནི་བསྐྱེད་རིམ་དངོས་མ་ཡིན། བསྐྱེད་རིམ་གྱི་འཁོར་ཡིན་ཟེར་བ་རེད། བསྐྱེད་རིམ་དངོས་ལ་དེ་ཡིན་པས་སྐྱེ་ཤི་བར་དོ་གསུམ་རྣམ་པར་ཐིམ་པའི་ལམ་ཡིན་པས་ཁྱབ། འོ་དེ་ཟེར་གྱི་ཡོད་ད། ད་སེམས་ཚང་ག་རེ་བྱས་ནས་དེ་བརྟག་དཔྱད་གཏོང་རྒྱུ་སོ་སོ་རེད། འོ་ཡ། འཁོར་དང་བཅས་པ་བསྐྱེད་རིམ་འཁོར་ཡིན། བསྐྱེད་རིམ་དངོས་མ་ཡིན། འོ་དེ་འདྲ་ཟེར། འོ་དེ་འདྲ་ཟེར། ད་བརྟག་དཔྱད་གཏོང་དུས་ར་དེ་ན་ཅི་མི་དགའ་བྱེད། ད་གང་བྱེད། སྐྱེ་ཤི་བར་དོ་གསུམ་རྣམ་པར་ཐིམ་པས་མ་ཐིམ་ན་ཡོད་མ་རེད། དཔེར་ན་ལྷ་བསྐྱེད་ན་བསྐྱེད་རིམ་ཡོད་མ་ཁྱབ་ཟེར། ང་ཚོ་པ་ཡོད་དགེ་བཤེས་ཚོ་ད་བླ་རྒན་ཚོ་ཚོས་ལས་སྒྲིབ་མེད་ན་བསྐྱེད་རིམ་ཐ་ཆུང་བསྟན་ཡོད་རེད་ད་ཟེར་གང་ཟེར་གི་རེད། དེ་འདྲ་ཟེར་གི་རེད་བ་ལས་བྱས་ན་ལས་སྒྲིབ་དཔལ་གྱི་ཟླ་བ་གསལ་ཅིང་ཁ་ཚ་ཁེ་རོ། ནང་དུ་ར་གཡས་བརྐྱང་གཡས་བརྐྱང་གཡོན་སྐོར་ཞབས་ཟེར་ལྷ་ཡི་བསྐྱེད་ཐུབ་བསྟན་ཡོད་རེད་བ། ད་གཡས་བརྐྱང་གཡོན་སྐོར་ཨ་དེ་དེ་ཟེར་གི་རེད། མ་ནི་ལྷ་བསྐྱེད་པ་ཙམ་གྱིས་བསྐྱེད་རིམ་ཟེར་གྱི་ཡོད་མ་རེད། ཨ་ཡ་ཧ་གོ་སོང་ཨ། དཔེར་ན། བསྐྱེད་རིམ་རྫོགས་རིམ་དུ་བླ་མེད་རྒྱུད་ལས་མ་གཏོགས་ཡོད་མ་རེད། ནང་ལས་དེ་བཞི་གསུམ་བཞི་ཡི་ནང་ནས་བླ་མེད་རྒྱུད་ཁོ་ན་ལས་མ་གཏོགས་བསྐྱེད་རིམ་ཡོད་མ་རེད། བསྐྱེད་རིམ་རྫོགས་རིམ་ཟེར་མཁན་ཐ་སྙད་ཡོད་མ་རེད། འོ་ན་ཁོ་རང་ཚོ་ལ་ག་རེ་ཟེར། བསྐྱེད་རིམ་རྫོགས་རིམ་ཟེར་མཁན་ཐ་སྙད་ག་རེ་བཏགས་དགོས་རེད་ཟེར་ན། སེམས་ཅན་གྱི་རྣལ་འབྱོར། སེམས་མེད་ཀྱི་རྣལ་འབྱོར་ཟེར་གཉིས་བཞག་པ་རེད། སེམས་ཅན་གྱི་རྣལ་འབྱོར་ཟེར་མཁན་ལྷ་ཡི་སྐུ་ལ་དམིགས་ནས་སྒོམ་ཡག་བསྐྱེད་རིམ་སྒོམ་ཡག་དེ་ལ་སེམས་ཅན་གྱི་རྣལ་འབྱོར་ཟེར་གི་རེད། སེམས་མེད་ཀྱི་རྣལ་འབྱོར་ལྷ་ཡི་སྐུ་རྣམ་པ་ལ་མ་ནས་ག་ས་རེད། ད་དེ་ཁོ་ན་ནས་དམིགས་ནས་དཔེ་སྟོང་པ་ནས་རྩེ་གཅིག་ཏུ་སྒོམ་པ་དེ་ལ་སེམས་མེད་ཀྱི་རྣལ་འབྱོར་ཟེར་བ་དེ་བཞག་ཡོད་རེད། གཙོ་བོ་དེ་ཆ་ནས་བཞག་རེད། དེ་ཡིན་པས་དེ་མ་གཏོགས་ཡོད་མ་རེད། ཡིན་འོ་མ་སོང་ལ། བླ་མེད་རྒྱུད་ལ་དེ་ནི་བསྐྱེད་རིམ་རྫོགས་རིམ་ཟེར་ཡོད་རེད། བསྐྱེད་རིམ་རྫོགས་རིམ་ཟེར་ཡང་ལྷ་བསྐྱེད་ཐུབ་གང་དུ་ཡོད་མ་རེད། ལྷ་བསྐྱེད་པ་ལ་དེ་ནི་སྐད་ཅིག་གྲངས་བསྐྱེད། ཆོས་སྐུ་གསུམ་བསྐྱེད། བསྙེན་གྲངས་ལྔ་བསྐྱེད། རྡོ་རྗེ་བཞི་བསྐྱེད། འོ་དེ་འདྲ་ཡོད་ཡིན་པ་རེད། བྱས་ཙང་ང་རང་ཚོ་སྐད་ཅིག་གྲངས་བསྐྱེད་ནི་ཧ་གོ་དགོས་རེད་བ། དེ་རེད། ཆོས་སྐུ་གསུམ་བསྐྱེད་ང་ཚོ་སྒྲུབ་མཆོད་བཏང་དེ་བྱས་ནས་ས་བོན་ཕྱག་མཚན་ལས་ལྷ་སྐུ་བསྐྱེད་ཡ་དེ་ནི་ཆོས་སྐུ་གསུམ་བསྐྱེད། ས་བོན་བསྐྱེད། དེ་ནི་ཕྱག་མཚན་བསྐྱེད། རུ་ཀ་དེ་ནི། ག་ས། འོ། དེ་ཡོང་ས་སོ་སོ། དབང་བཏང་ལ་པདྨ་བཏང་དེ་ཙམ་པ་ཟེར་དེ་ནི་ཟེར་གི་ཡོད་རེད་བ། དེ་ལ་ཆོས་སྐུ་གསུམ་བསྐྱེད་ཟེར་གི་ཡོད་རེད། རྡོ་རྗེ་བཞི་བསྐྱེད་ཟེར་ནི་གསང་བ་འདུས་པ་ལ་ཡོད་རེད། ད་དེ་མ་གཏོགས་དེ་ཞེ་དྲག་ནི་ག་ཡོད་མ་རེད་བ། དེ་རེད། དེ་ནི་བསྙེན་གྲངས་ལྔ་བསྐྱེད་ཟེར་ནི་འཇིགས་བྱེད་ལ་ཡོད་རེད། གསང་འདུས་ལ་ཡོད་རེད། བདེ་མཆོག་ལ་ཡོད་རེད། གང་ག་ལ་ཡོད་རེད། དེ་བལྟས་བལྟས་སུ་འདྲ་གི་མ་རེད། བསྙེན་གྲངས་ལྔ་བསྐྱེད་ཡེ་ཤེས་ལྔ་ལས་བྱང་ཆུབ་པའི་སྒོ་ནས་དེ་ནི་བསྙེན་གྲངས་ལྔ་བསྐྱེད་ཟེར་གི་རེད། རྣལ་འབྱོར་བླ་མེད་ལ་བསྙེན་གྲངས་ལྔ་བསྐྱེད་ཡོད་རེད། རྣལ་འབྱོར་རྒྱུད་ལ་བསྙེན་གྲངས་ག་ས་ལྔ་ཡི་སྒོ་ནས་བསྐྱེད་ཚུལ་ཡོད་རེད། ཅི་བྱེད། དེ་ལ་བྱེད་དེ་ཞེས་པ་དེ་མ་བསྡུས་སུ་བཤད་དེ་བྱེད། ཨ་དེ་རེད། ད་དེ་དེ་ནི་ཨ་དེ་རེད། བསྐྱེད་རིམ་ཟེར་ཡ་ག་རེ་ཟེར་གི་སོང་། སྒྲ་བཤད་རྣམས་ག་རེ་སོང་། ལུས་ག་ས་དཀྱིལ་འཁོར་སྒྲོམ་གཞི། སྒྲོམ་གཞི་དེ་ལས་བསྐྱེད་ནས། ཕྱི་ཡི་བཟོ་བ་བསྐྱེད་ནས་དེ་ལུས་བསྐྱེད་པའི་བཏགས་པའི་རྣལ་འབྱོར་ཡིན་ཙང་བསྐྱེད་རིམ་ཟེར་གི་རེད། རེད་བ། རྫོགས་རིམ་ཟེར་ག་ལུས་ཀྱི་ཆ་ཤས་དངོས་སུ་དང་པོ་ཉིད་ནས་རང་ལས་རང་ཆས་སུ་ཡོད་པ་རྫོགས་པར་ཡོད་པ་ཡིན་ཙང་། དེ་ལ་གནད་དང་མཐུན་པའི་སྒོམ་པ་ལ་རྫོགས་རིམ་ཟེར་གི་རེད། རྫོགས་ཟེར་ཏེ། རྫོགས་པ་ཆེན་པོ་ཟེར་རོ། རྫོགས་པ་ཆེན་པོ་ཟེར་ཏེ། རྫོགས་པ་ཆེན་པོ་ཟེར་ཏེ་སངས་རྒྱས་ཐམས་ཅད་རང་ཆས་སུ་ཡོད་ཟེར་གི་ཡོད་རེད། རང་ཆས་སུ་པའི་ལུས་ལ་རྫོགས་པ་ཡིན་ཙང་དེ་ནི་རྫོགས་རིམ་ཟེར། ང་ཚོ་དེ་ཙམ་མ་རེད། དང་པོ་ནས་ནི་སྒྲོམ་གཞི་དེ། སྒྲོམ་གཞི་དེ་ལུས་ལས་གསར་དུ་བཅོས་མི་དགོས་པར་དང་པོ་ནས་ནི་པའི་ག་ས་ས་སྐྱེ་བ་ཐོག་མ་མེད་པ་ནས་ཡོད་པ་ཡིན་ཙང་། རྫོགས་པར་ཡོད་པ་གྲུབ་པ་ཡིན་ཙང་། དེ་ནི་གནད་དང་མཐུན་པ་ལ་བརྟེན་ནས་སྒོམ་པའི་ལམ་ཡིན་ཙང་རྫོགས་རིམ་ཟེར་རེད་མ་གཏོགས། ལྷ་ཐམས་ཅད་རང་ཆས་སུ་རྫོགས་པ་ཡོད་རེད་ཟེར་གི་མ་རེད་བ། དེ་རེད། བཏགས་པའི་རྣལ་འབྱོར་ཟེར་གི་རེད། བསྐྱེད་རིམ་ལ། བཏགས་པའི་རྣལ་འབྱོར་ལུས་བཏགས་ནས་སྒོམ་རོགས་ད། ཕྱག་མཚན་སོགས་པའི་ཤེས་རེད་བ། དེ་བཏགས་པའི་བསྐྱེད་རིམ་ཟེར་གི་རེད། རྫོགས་རིམ་ཟེར་ནི་ལུས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་རང་ལས་ཡོད་ར་དང་པོ་ཉིད་ནས་ཡོད་པ་ཡིན་ཙང་དེ་ཆ་ཤས་དེ་ནི་ག་ས། གནད་དང་མཐུན་པ་ལ་བརྟེན་ནས་སྒོམ་པའི་ལམ་ཡིན་ཙང་རྫོགས་རིམ་ཟེར་བ་དེ་རེད། དེ་ནས་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་ག་ཟེར་དགོས་ད། དམིགས་བསལ། དེ་ནས་སངས་རྒྱས་ཤེས་རབ་རྟོགས་པ་སངས་རྒྱས་ཡིན་ནི་དཔེ་ས་བཅུ་པ་སྐབས་དེ་སངས་རྒྱས་ཡིན་ཟེར་གྱི་ཡོད་ར་བ། ལམ་ལ་ཞུགས་ནས་ལམ་ལ་ཞུགས་ཟེར་གྱི་ཡོད་མ་རེད། དེ་མ་གཏོགས་ཅིག་གིས་བསྐྱེད་རིམ་སྔོན་དུ་མ་སོང་རྫོགས་རིམ་རྟོགས་པ་རྒྱུད་ལ་སྐྱེ་མཁན་ཡོད་མ་རེད། ཞེས་དང་། དེ་དམིགས་བསལ་ཡིན་ཟེར་བ་རེད། བསྐྱེད་རིམ་སྔོན་དུ་མ་སོང་རྫོགས་རིམ་རྟོགས་པ་རྒྱུད་ལ་སྐྱེ་མཁན་དེ་ནི་ད་ལྟ་ཤཱཀྱ་ཐུབ་པ་ཡོད་ར་བ། ག་ས། མདོ་ཕྱོགས་ཀྱི་ལམ་ཡོངས་སུ་རྫོགས་ནས་ས་ཐམས་ཅད་ས་བཅུ་པ་བ་བྱས་ནས་བཅུ་པ་བྱས། དེ་ནས་འོ་དེ་ནས་དེ་གི་དེ་ནས་འོ་འོད་གསལ་ཆེན་པོ་དབང་བསྐུར་ནས་དེ་ནས་རིམ་པ་བཞི་པ་དོན་གྱི་འོད་གསལ་ནས་འཇུག་པ་ཡིན་ཟེར་གི་ཡོད་རེད། ཐོག་མ། འོ་ཡ། དེ་རེད། དེ་དམིགས་བསལ་ཡིན་ཟེར་གི་རེད། འོ། དམིགས་བསལ་བཞག་གི་རེད་མ་གཏོགས་དེ་མ་གཏོགས་མེད། དཔེ་བྱང་ཆུབ་སེམས་དཔའི་ས་བཅུ་པ་བར་དུ་དཔེ་ག་ས་ཁོ་རང་ཚོ་ཡིན་ནི་སངས་རྒྱས་མ་རྒྱས་པར་རྒྱས་སོགས་མ་སླེབས་བར་དུ་འགྲོ། དེ་ནི་མཐར་འགྲོ་ཡ་མེད་ན་དེ་ནི་ག་ས་ལྷ་ཡི་ཐུན་མོང་ཐུན་མོང་བསྐུལ་ནས་དེ་ནི་རིམ་པ་བཞི་པ་དོན་གྱི་འོད་གསལ་མངོན་དུ་རིམ་པ་དེ་མངོན་དུ་བྱེད་པ་རེད། དེ་སྒྱུ་ལུས་དང་འོད་གསལ་དེ་ག་རེ་རེད། མདོ་ཕྱོགས་ཀྱི་ལམ་ཐུན་བཟང་པོ་སེམས་ཙམ་ནི་དཔེ་ཆའི་རྗེས་སྤྱོད་ལ་སོགས་པ་གང་ག་པ་རྫོགས་ཚར་རེད། ཡོངས་སུ་གྲུབ་པ་ཚར་རེད། འོ་དེ་ཐུག་འོ་དེ་ཐུག་དེ་ཐུག་ཡོད་རེད། ང་རང་ཚོ་དེ་སྔ་ལ་རེད་པའི་ཆ་དང་པོ་ནས་ཆ་ཤོད་དེ་ཆ་དེ་ཡིན་ན། ག་ས་བྱང་ཆུབ་སེམས་བསྐྱེད་པ་ནས་ཚོགས་ལམ་ལ་ཞུགས་ནས་དེ་དེ་རེད་ཅེས་དབང་ཐོབ་ནས་དབང་ཐོབ་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ནས་བཟུང་སྟེ་དེ་ནི་ཚོགས་ལམ་བཞག་དགོས་རེད། འོ་དེ་དེ་རེད། དེ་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 སོ་སངས་རྒྱས་འགྲོ་དགོས་རེད། བྱས་ཙང་སངས་རྒྱས་ཡ་དེ་ལ་དེ་ནི། བསྐྱེད་རིམ་སྔོན་དུ་མ་སོང་དུ་རྫོགས་རིམ་རྐྱང་པ་སྒོ་ནས་སངས་རྒྱས་མཁན་དེ་སྲིད་ཡོད་མ་རེད། ད་མི་སྲིད་ཟེར་བ་རེད། ཡིན་ན་ཡང་བཀའ་བརྒྱུད་པ་རྙིང་པ་དེ་ཚོ་སྤྱི་བ་ཟེར་བཞག་པ་རེད། ང་ཚོ་འོ་སྤྱི་བ་ཟེར་མཁན་དེ་རྒྱལ་བ་ཐམས་ཅད་པ་སྤྱི་བ་ཟེར་མཁན་དེ་ཞེ་དྲག་ཡང་ཐུགས་གནང་ཡོད་རེད་བ། སྤྱི་བ་ཟེར་ཁོ་ཚོ་མི་དག་རེད། དཔེར་ན་མི་ལ་རས་པ་སྤྱི་བ་རེད་ཟེར་གི་ཡོད་རེད། སྤྱི་བ་ག་རེ་ཟེར་ན་ང་རང་ཚོ་དགེ་འདུན་ནས་བྱུང་ན་སྤང་བྱ་སྤྱི་བ་རེད། སྤྱི་བ་ཟེར་མཁན་སྤྱི་བ་དེ་ནང་བཞིན་བྱས་ནས་ཐུན་མོང་ལམ་སྦྱངས་སྔོན་དུ་མ་སོང་། བསྐྱེད་རིམ་གྱི་དགོངས་པ་རྫོགས་རིམ་བསྐྱེད་རིམ་གྱི་མཐར་ཕྱིན་པ་མ་སོང་སྔོན་ལ་དེ་ནས་རྫོགས་རིམ་རྟོགས་པ་ཅིག་ལ་སྐྱེས་པ་རེད། དེ་སྤྱི་བ་རེད་ཟེར་གི་ཡོད་རེད་ཁོ་ཚོ། འོ། དེ་ཟེར་དུས་རྗེ་རིན་པོ་ཆེ་དེ་སྤང་བྱ་དང་དེ་རྫོགས་རིམ་བསྐྱེད་རིམ་སྔོན་དུ་མ་སོང་བ་མ་རེད། འོ། དེ་སྔོན་ལ་སྐྱེ་བ་ནས་སྐྱེ་བ་སྔ་མ་ནས་སོང་ནས་དེ་ནི། ཐ་མལ་པ་བྱས་ནས་དེ་ལས་ཚེ་གཅིག་ལ་སངས་རྒྱས་པ་མ་རེད་གསུངས་ཡོད་རེད། འོ་དེ་གི་གང་ག་རྟོགས་པ་སྔོན་དུ་སོང་ཚར་ནས་དེ་ནས་རེད་ཟེར་གི་ཡོད་རེད་མ་གཏོགས་དེ་འདྲ་ཁོ་རང་ཚོ་དེ་དགོངས་པ་འདྲི་གི་ཡོད་རེད། སྤྱི་བ་ཡིན། ཁོ་རང་ཚོ་སྤྱི་བ་བཤད་ཀྱི་ཡིན། ལམ་སང་བསྐྱེད་རིམ་དང་དེ་ཚོ་གང་ཡང་མ་གོ་རྫོགས་རིམ་རྐྱང་པ་སྒོམ་ནས་དེ་རྗེ་མི་ལ་རས་པ་དེ་འདྲ་སངས་རྒྱས་པ་རེད། འོ་དེ་འདྲ་ཟེར་གི་ཡོད་ཡིན་པ་རེད། འོ་ད་སྤྱི་བ་དང་རིམ་གྱིས་མིང་བཏགས་བཏགས་པ་རེད། མིང་བཏགས་པ་དེ་འོ་དེ་འདྲ་ཟེར་གི་ཡོད་རེད། ད་དེ་མི་དགོས་ཀྱི། བསྐྱེད་རིམ་རྫོགས་རིམ་སྔོན་དུ་མ་སོང་། བསྐྱེད་རིམ་སྔོན་དུ་མ་རྫོགས་རིམ་རྫོགས་བྱེད། བསྐྱེད་རིམ་རྒྱུད་ལ་སྐྱེས་པ་བྱེད་པ་ལ་དེ་ད་འོ་དེ་མི་དགོས་ཀྱི། ད་ང་ནས་ནི་མ་ཚང་ཁེ་སང་བཤད་ཡག་དེ་མ་བཤད། ཡང་ཇི་ལྟར་བཤད་ན་ཇི་ལྟར་འགོ་འགྲོ་མ་འགྲོ་ཡ་མི་འདུག་ད་འདི་བདག་བསྐྱེད་དེ་ག་ཚོད་སླེབས་ག་བ་སླེབས་སོང་གི་ཡོད་རེད། ཨོཾ་བཛྲ་ཡིད་ཧཱུྃ་ཧཱུྃ་བཛྲ་ཨཱཿ་ཧྲཱིཿ་ཧཱུྃ་ཟེར་མི་བྱེད་ཡོད་རེད་བ། ཨོཾ་བཛྲ་རི་མོ་16་ཕུལ་ན་ད་ང་རང་ཕར་བསྡུས་ན་རི་མོ་དྲུག་རི་མོ་དྲུག་ཏུ་ཕར་རི་མོ་16་ཕར་བསྡུས་ནས་དྲུག་ནང་ཡོད་རེད། གོ་སོང་། ཨོཾ་བཛྲ་ཨོཾ་བཛྲ་ཨ་དྷི་ཤྲཱི་ཨོཾ་བཛྲ་ཡིད་ནི་ཟེར་རེད་བ། ཨོཾ་བཛྲ་ཨ་དྷི་ཤྲཱི་ཟེར་ན་མེ་ལོང་རེད། མི་རེད་ཟེར་མེ་ལོང་བསྟན་ཁ་ཅིག་རེད་བ། མེ་ལོང་རེད། ཨ་དྷི་ཤྲཱི་མེ་ལོང་ཟེར། ཨ་དྷི་ཤྲཱི་ཟེར་མེ་ལོང་རེད་ཟེར་གི། ཨོཾ་བཛྲ་ཝེ་ནི་ཟེར་མཁན་དེ་པི་ཝང་རེད་བ། ཨོཾ་བཛྲ་གནྡྷེ་གནྡྷེ་བྱས། ཨོཾ་བཛྲ་ར་ས་ར་ས་བྱས་བ། ཨོཾ་བཛྲ་པ་ཤྱ་ན་བཟའ་བྱས་པ་ཤྱ་བ། ཨོཾ་བཛྲ་དྷརྨ་དྷཱ་ཏུ་ཟེར་དེ་ཆོས་འབྱུང་རེད། དེ་འདི་ལ་ཆོས་འབྱུང་ནི་ཚུལ་ནི་འདྲ་ཟེར་བསྟན་ནས། ཨོ། ཆོས་འབྱུང་བ་ནི་འདྲ་ཟེར་དེ་རེད། ཨོཾ་བཛྲ་ཨ་དྷི་ཤྲཱི་ཟེར་མེ་ལོང་བསྟན་རེད། དེ་ཨོཾ་བཛྲ་ཡིད་ནི་ཟེར་བ་དེ་དེ་ཅི་པ་རེད། ང་ཚོ་ནང་བཞིན་བྱས། ར་ས་གནྡྷེ་ར་ས་པ་ཤྱ་ར་བ་དེ་ཟེར། འོ་དེ་ལས་མཆོད་པ་ཕུལ་དུས་ངེས་པར་དུ་ཕྱག་མཆོད་བྱེད་དགོས་ཀྱི་ཡོད་རེད། ད་ཚོགས་ཞིང་དང་ག་ཤ་བླ་མ་མཆོད་པ་མི་བྱེད་པ་ཅིག་ཡོད་རེད་བ། དེ་ང་རང་ཚོ་མི་ཟེར་རེད་བ། དེ་མ་གཏོགས་ཕྱག་མཆོད་མ་བྱས་ལན་གཅིག་བླ་མ་ཡིན་ནའི་འདྲ། བྱ་སྤྱོད་ཡིན་ནའི་འདྲ། ག་རེ་ཡིན་ནའི་མཆོད་པ་དེ་ཕུལ་ན་ཕྱག་མཆོད་བྱས་ན་ཕྱག་མཆོད་མཆོད་པ་ཕུལ་ཡ་རེད། མཆོད་པ་དེ་ལ་ཕྱག་མཆོད་མཆོད་པ། སྔགས་ཀྱི་མཆོད་པ། ཏིང་ངེ་འཛིན་གྱི་མཆོད་པ། རྫས་ཀྱི་མཆོད་པ་བཞི་ཡོད་རེད། མཆོད་པ་གཅིག་ཕུལ་དུས་བཞི་ཚང་བར་བྱེད་པ་རེད། རྫས་མཆོད་པ་ང་ཚོ་བཤམས་ཡ་དེ་རེད་བ། དེ་སྔགས་ཀྱི་མཆོད་པ་ཨོཾ་ཨ་ར་ག་ཟེར་པ་པ་བ་དེ་ཟེར་དུ་བརྗོད་ཡ་དེ་སྔགས་ཀྱི་མཆོད་པ་རེད་འདུག་བ། ད་ཕྱག་མཆོད་བྱས་ན་ཕྱག་མཆོད་མཆོད་པ་རེད་གི་རེད། དེ་ལས་དེ་ག་རང་དེ་ཕུལ་ཡ་དེ་ཡིད་ཀྱི་བསམ་པ་བཏང་ཡོད་ན་ཏིང་ངེ་འཛིན་གྱི་མཆོད་པ། དེ་མཆོད་པ་གཅིག་ཕུལ་དུས་མཆོད་པ་བཞི་རེད་འདུག་བ། ཨ་ཡ། རྫས་ཀྱི་མཆོད་པ། རྫས་ཀྱི་བཤམས་དངོས་སུ་བཤམས་པ་དེ་རྫས་ཀྱི་མཆོད་པ་ཟེར་གི་རེད། དེ་ཡང་དགོས་རེད། དངོས་སུ་བཤམས་པ་དེ་རྫས་ཀྱི་མཆོད་པ་ཡང་དགོས་རེད། དེ་ནས་ཡིད་ཀྱིས་བསྐུལ་བ་ནི་མཆོད་པ་ནི་ཨ་ཅང་དགོས་རེད། ད་ཡོད་གི་ད་འདི་རེད་འོང་། སྔགས་ཀྱི་མཆོད་པ་ཨོཾ་ཨ་ར་ག་པ་ཏི་ས་ཡ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་པ་རུ་བསྟན་ནས་བརྗོད་ཡ་ཅིག་ཡོད་རེད་བ། དེ་སྔགས་ཀྱི་མཆོད་པ་ཟེར་གི་རེད། འོ་ཡ། དེ་སྔགས་ལ་བརྗོད་པ་ཡིད་ཀྱི་ངག་གི་སྒོ་ནས་མཆོད་པ་ཕུལ་དེ་རེད། དེ་ནང་ན་དེ་ཏིང་ངེ་འཛིན་མཆོད་པ་དེ། མཆོད་པ་དེ་དེ་ཡིན་ས། དེ་ནི་ཕྱག་མཆོད་མཆོད་པ། ཕྱག་མཆོད་བྱས་ཏེ། རེད་བ། རྫས་ཀྱི་མཆོད་པ། སྔགས་ཀྱི་མཆོད་པ། ཕྱག་མཆོད་མཆོད་པ། རྫས་ཀྱི་མཆོད་པ་བཞི་དེ་རེད། ཏིང་ངེ་འཛིན་མཆོད་པ་དེ་རྣམ་པ་བརྩི་དགོས་མ་རེད། ཏིང་ངེ་འཛིན་མཆོད་པ་ཡིན་དེ་ལས་ལྷག་པ་རེད་བ། དེ་དགོས་རེད་བ། དེ་དེ་ནི་མཆོད་པ་གཅིག་ཕུལ་དུས་མཆོད་པ་ལྔ་ཕུལ་གྱི་འདུག་བ། མཆོད་པ་གཅིག་ཕུལ་དུས། ཡང་དེ་ནས་ཁོ་ར་ཨ་གང་བྱས་ཕྱག་མཆོད་དེ་བྱེད་མི་ཐུབ་བྱས་ཧང་དེ་བ་མ་ནས་བྱས་དེ་བྱས་ནས། དངོས་སུ་ཤར་བ་མ་ཤར་ཡང་ཁ་ཤས་དངོས་སུ་ཤར་དགོས་མ་རེད་ཟེར་གི་རེད་བ། དངོས་སུ་མེད་ན་ཤར་མ་ཤར་ན་འགྲིག་གི་རེད་བ། རྩ་བ་ཉིད་ནས་མེད་ན་ནི་མི་ཟེར་རེད། དེ་མ་གཏོགས་མཆོད་པ་བཤམས་བཤམས་པ་མ་ཟད་སྤུས་དག་པོ། དེ་ཡང་རྒྱ་ཡག་པོ་དེ་འདྲ་དགོས་དགོས་ཡ་ཡིན་པ་རེད། ད་གང་ཅི་ང་རང་ཚོ་གྲྭ་པ་གྲྭ་ཚང་དེ་ཚོ་ཤི་ནས་ཆ་དེ་གང་དུ་མ་ཚོ་བཤམས་ཀྱི་མེད་ནས་བཤམས། དེ་རེད། དེ་བཤམས་དགོས་རེད། དེ་བྱས་དེ་མང་པོ་བཤད་མ་དགོས། དེ་མཆོད་པ་བཞི་ཚང་དགོས་རེད། ང་ཡ། དེ་ནས་ད་ལྟ་དེ་རོལ་མོ་16་དང་གདུགས་དང་རྒྱལ་མཚན་དང་དེ་ནས་ག་ས་དེ་ཚོ་རོལ་མོ་ཚུན་ཆད་དགོས་ཡོད་ཟེར་གི་ཡོད་རེད་ཟེར་གྱི་དེ། ད་ང་རང་ཚོ་ཞེ་དྲག་གཏོང་གི་མ་རེད་བ། དཔེར་ན་ང་རང་ཚོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ག་དང་འདི་བ་འདར་ཁང་བཏང་དེ་ཤེས་དུས་དང་། རྫས་ཤིང་མཐོང་རྟེན་དེ་ཚོ་ཡོད་དེ་བསྐང་རྫས་ཡོད་ར་མ་གཏོགས་བསྐང་རྫས་ཡོད་ར། དེ་ཚོ་དགོས་ཡ་དེ་རོལ་མོ་ཚུན་ཆད་དགོས། འོ་དེ་རེད། ང་རང་ཚོ་བསྐང་རྫས་བཏང་རྫས་བསྐང་རྫས་ཟེར་ཡ་དེ་རེད། ཡང་ནང་མཆོད་ཟེར་ནས་ནང་མཆོད་ཟེར་དགོས་ཡ་ག་རེད་ཟེར་ནས་དེ་ནང་མཆོད་ཟེར་ནང་ཤེས་རྒྱུད་ཀྱིས་ཟིན་པའི་རྫས་སྒྲུབ་གཞི་དེ་ལས་སྐྱེས་སོང་ང་། ནང་ཤེས་རྒྱུད་ཟིན་པའི་ཤེས་མཆོད་ཟེར་ག་རེ་ཤེས་རྒྱུད་མ་ཟིན་པའི་དེ་ལ་བཞག་པ་རེད། ཤ་ངོ་དེ་ཚོ་ང་རང་ཤེས་རྒྱུད་བརྗོད་ཡ་ར་དེ་ནང་མཆོད་ཟེར་གི་རེད། འདིར་ནང་མཆོད་བྱིན་གྱིས་བརླབ་པར་གསུངས་པ། སྔར་ལྟར་བྱིན་གྱིས་བརླབས་ལ་འབུལ། ད་ནང་མཆོད་འབུལ་དུས་ན་གང་ག་ལ་དངོས་གནས་བྱས་ན་བདེ་མཆོག་གཙང་པ་བྱས་པ་གང་ག་ལ་བྱིན་རླབས་ཐུབ་ན་བརླབ་དགོས་ཡ་རེད། བརླབ་མ་ཐུབ་ན་དེ་ག་རེད། ད་བདེ་མཆོག་ལ་ངེས་པར་དུ་བརླབ་དགོས་ཡོད་ཟེར་ཡ་རེད། ད་ནང་མཆོད་ཀྱི་རྗེས་བྱིན་གྱིས་བརླབས་ཚར་བ། དེ་ཚར་རེད་དུ་ཡང་འཇུག་བྱིན་རླབས། ད་དེ་རྗེས་ཀྱི་རྗེས་མ་ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་ཟེར་འགྲིག་རེད། དེ་རྒྱ་ཆེ་བའི་བྱིན་གྱིས་བརླབས་པ་བྱའོ་ཟེར་ནས་བ་དེ་འདི། རྒྱས་པ་ནས་མ་གང་ལྟར་བྱས་ནས་ཞེ་དྲག་མང་པོ་རེད་བ། ནང་མཆོད་བྱིན་རླབས་དང་པོ་དེ་རྒྱས་པ་འདྲ། གཞན་མ་དེ་ལ་ནང་མཆོད་བྱིན་རླབས་ཨོཾ་ཨཱཿཧཱུྃ་ཧྲཱིཿཧྲཱིཿ་རྒྱ་ཆེ་བའི་བྱིན་གྱིས་བརླབས་པ་བྱའོ་ཟེར་བ་དེ་འདྲ་ང་ར་བ་དེ་འདྲ་ནས་གི་བ་དེ་གང་ག་བ་གཏོར་མ་ཕུལ་ཡ་དེ་འདྲ། དེ་མ་གཞི་བློ་འདི་དལ་པོ་ཡོད་དེ་ཡང་གང་ག་ནས་དགོས་རེད་བ། ཡི་གེ་ནང་མཆོད་རྒྱས་པ་དང་འདྲ་ནི་རྫོགས་རིམ་གྱི་རྟོགས་པ་ཆ་ཚང་བསྐྱེད་རིམ་གཉིས་ཀར་ལམ་ཆ་ཚང་ཅིག་དེ་ལ་དམིགས་པ་དང་ཡོད་རེད། རྒྱས་པ་ནང་མཆོད་བྱིན་རླབས་ཀྱི་བཤད་ཚང་དེ་དང་ཚིག་དོན་དང་བཅས་པ་བ་ཡ་ཕན་ཡོན་ཆེན་པོ་ཡོད་རེད། ཡང་ཞེ་དྲག་བྱིན་རླབས་ཡོད་ནི་དང་ཨོཾ་ཨཱཿཧཱུྃ་རྒྱ་ཆེ་བའི་བྱིན་རླབས་ཨོཾ་ཨཱཿཧཱུྃ་ཟེར་ཀྱང་འགྲིག་གི་ཡོད་རེད། དེ་བྱས། ད་དེ་ལ་ཞེས་ཟེར་བྱས་ཏེ་དེ་ནི་ནང་མཆོད་ཕུལ་ས་དེ་འདྲ་འདྲ་ཤིང་ཚང་ནས་ག་ས་འོ། རང་ཉིད་བདག་བསྐྱེད་ཙམ་མ་ཟད། དཔེར་ན་འདྲ་འདྲ་རྟེན་དང་དཔལ་འཁོར་ལོ་བདེ་མཆོག་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ་ཅིག་གཞལ་ཡས་ཁང་དུ། རྒྱ་བོད་ག་ས་རྒྱུད་ཁང་ཆུང་བཏགས་རེད། དེ་ནི་བལ་ཡུལ་བོ་ལས་འགྲོ་བཏགས་རེད། དེ་འདྲ་དེ་འདྲ་བདེ་མཆོག་ཆ་ཚང་ཅིག་དཀྱིལ་འཁོར་གྱི་གསལ་བཏབ་ཡོད། གསལ་བཏབ། དེ་ནས་བླ་མ་དེ་ཚོ་གང་ག་ཐུགས་རྩིས་བྱས་ནས་ཀྱང་། ད་ནི་བླ་མ་རི་རབ་པའི་དུས་དེ་ནས་ནང་མཆོད་དེ་བདག་དེ་དེ་ཞེས་རྒྱ་ཞིང་ལ་ཞེས་ཉོན་ཡང་ན་ད་ནང་མཆོད་དེ་བདག་འོད་གསལ་གྱི་དེ་གཙང་ནས་ང་རང་ཚོ་གི་ཁ་ས་ཀོ་ཀོ་ཀོ་ལ་ཐོང་ནང་བཞིན་བདག་འོད་གསལ་གཙང་ནས་དེ་ནས་དེ་བར་ན་བཞེས་སོང་བསམ་དགོས་རེད། འོ་དེ། ད་དེ་བོད་དུ་ནང་མཆོད་དེ་ཀ་ལུས་དེ་བཅག་འོ་བདག་བསྐྱེད་སྐབས་སུ་དཔྲལ་བ་རང་ལ་བསྟན་དགོས་རེད་ཟེར། ཕར་བསྟན་རྒྱུ་ཡོད་མ་རེད། དེ་ནས་གཡས་པའི་གི་སྟབས་ཕུལ་དགོས་རེད། འོ་དང་པོ་གསུང་ཡང་ཕུལ་རེད་བཅག་སྟེ། དེ་བྱས། དེ་ནས་རང་གི་རྩ་བའི་བླ་མ་རྒྱལ་བ་རྡོ་རྗེ་འཆང་ང་གཙོ་བོ་རྒྱལ་བ་རྡོ་རྗེ་འཆང་དེ་ལས་ང་རྣམ་པ་དེར་ཕུལ་བ་དེར་ད་དོན་འདི་རང་ནས་མ་འདས་སོང་། དེ་ཡང་ན་བདག་ཧོང་གོང་རེ་ཆེན་དུས་ཅི་སོ་མ་ནན་དུ་དང་གོ་མི་དུ་ཡ་སི་བ་གོས་ཅན་གྱི་གྲངས་རེ་ཟེར་དེ་ནས་དང་ཚེ་ཡིན་ན་གཡོན་པའི་ཆུ་སྲིན་གྱི་ནང་མཆོད་གཡོན་སྐོར་ལན་གསུམ་དཀྲུགས། གཡོན་པའི་ཆུ་སྲིན་གྱི་གཡོན་སྐོར་བྱས་ལན་གསུམ་དཀྲུགས། གཡོན་སྐོར་བྱས་ལན་གསུམ་དཀྲུགས། ཨོཾ་ཨཱཿཧཱུྃ་མ་སོང་ཡ་ཐོད་པ་ལ་ནི་ལན་གསུམ་ལན་གསུམ་ལན་གསུམ་དཀྲུགས་པའི་སྐོར་རེད། དེ་ནས་མ་ཆོས་དུ་ཟེར་དང་དེ། དཔྲལ་བའི་སྟེང་ཁ་དེ་ཚང་དགོས་རེད། དང་པོ་ལ་བརྒྱུད་པའི་བླ་མ་ཚོ་ལ་མི་དུས། ཐོད་པ་ནི་དཔྲལ་བ་ཁ་དེ་ལས་ཚང་དགོས་རེད། དེ་རེད། འདི་སོང་དོ། གཡོན་ཁ་ལན་གསུམ་དཀྲུགས་ནས་གཡས་སུ་བདུད་རྩི་ཐིམ་པོ་བླང་བ་ཡིན་བསམ། དེ་ནས་སེམས་ལ་རྒྱ་མཚོ་ཧ་ཡང་འདི་ཤོར་རོ། དཔེར་ན་ང་ཚོ་རྒྱ་རོལ་དང་པོ་ཆགས་འོང་དུས་རྒྱ་མཚོ་དཀྲུགས་ནས་དེ་ནས་བདུད་རྩི་བུམ་པ་གང་བཏོན་པ་རེད། རེད་བ། དང་པོ་དུག་བུམ་པ་གང་བཏོན་པ་རེད། དུག་བུམ་པ་གང་དེ་ཁོང་དབང་ཕྱུག་ཆེན་པོ་གི་ལམ་སང་པ་མིང་བཞག་པ་རེད། དེ་མིང་ནི་ཁོ་རེ་འདྲ་པོ་སྔོན་པོ་རེད་རེད་ཟེར་འདྲེ་ངན་བཏགས་པ་རེད་བ། དབང་ཕྱུག་ཨ་དེ་དུག་ཨ་དེ་རྗེས་བདུད་རྩི་བུམ་པ་གང་རེད། དེ་ལྷ་ཡི་ཁྱེར་འགྲོ་རེད། ཨ་དེ་ཤེས་ཀྱི་ཡོད་རེད། ལོ་རྒྱུས་དེ་ནང་བཞིན་བདུད་རྩི་ནི་མོ་གནང་བ་རེད་བ། དེ་དེ་བདུད་རྩི་རྒྱ་མཚོ་ལ་སོགས་པ་དེ་དཔེ་བདུད་རྩི་གནང་ནས་ཕུལ་བ་ཡིན་བསམ་བསམ་བྱས། མཐེ་བོང་དང་སྲིན་ལག་སྦྱར་ཡོད་ཟེར། མཐེ་བོང་སྦོམ་པོ། ཕྲ་མོ་སྦོམ་པོ་ལས་བྱུང་ཡོད་ཟེར། ཕྲ་མོ་སྦོམ་པོ་ཟེར། ཕྲ་མོ་སྲིན་ལག་ལ་ཟེར་གི་རེད། ཕྲ་མོ་རེད་བ། སྦོམ་པོ་དེ་དེ་རེད་ཟེར། དེ་ནས་ནི་པར་མཐེ་བོང་དང་སྲིན་ལག་གཉིས་པོ་དེ་གཡས་གཡོན་ནས་རྟགས་མཚན། དེ་སོགས་པའི་བྱང་སེམས་ཅན་ནི་དེ་བདེ་བ་ཆེན་པོ་རེད་བ། དེ་ཡང་དེ་རེད། སྲིན་ལག་དེ་སྦྱར་ནས་དབུས་ནས་དེ་ནས་བླངས་ཏེ་ཕན་ཚང་དེ་སྟེང་དུ་གཏོར་ཞིང་ཕན་ཚང་། ཕན་ཚང་ནས་གཏོར་དགོས། ཕན་ཚང་གཏོར་དགོས། བླ་མ་དེ་ཚོ་ལ། འོ་དེ་ཚོ་བར་མ་བྱས་ན་ཡང་རེད། དེ་ལན་གསུམ་དུ་ཕན་ཚང་ནས་གཏོར་ཞིང་། ཨོཾ་མཆོད་དོ་བྱ་བ་དེ་དེ། ཐེའུ་དོ་ཚོ་ཨོ་མ་ཐེའུ་དོ་ཚོ་སྣེ་ཟིག་རེད་བ། ཞལ་ལག་གཏོང་གི་ཡིན་ད་ཟེར་ཐོས་ནས་སྣེ་ཟིག་པ་ནས་ལ་ནང་ཆོས་ཕུལ་གི་ཡིན་ད་ཟེར་ཆོས་དོ་བ་དེ་ག་རེ་ཕུལ་གི་ཡིན་ཟེར་ན་དུས་གསུམ་གྱི་རེད་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཐམས་ཅད་ཀྱི་ངོ་བོར་གྱུར་པ་ཟེར། རང་གི་རྩ་བའི་བླ་མ་ནི་དུས་གསུམ་གྱི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ངོ་བོ་རེད་བ། ངོ་བོ་ཟེར་གི་རེད། ཆོས་ཀྱི་ཕུང་པོ་84000་གི་འབྱུང་གནས། རང་གི་དྲིན་ཅན་རྩ་བའི་བླ་མ་ནི་ཆོས་ཀྱི་ཕུང་པོ་84000་གི་འབྱུང་གནས། འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་ཨོ་དེ་འདྲ་ཡིན་ཙང་དེ་ལས་དེ་ནས་རང་གི་དྲིན་ཅན་རྩ་བའི་བླ་མ་དེ་དང་པོ་ཕུལ། ཨོཾ་ཨཱཿཧཱུྃ་ཟེར་ཕུལ། དེ་ནས་བཅོམ་ལྡན་འདས་འཁོར་ལོ་སྡོམ་པ་ལ་ཕུལ། ཨོ་ཡ། དེ་ནི་བ་ཟེར་དེ་ཟེར་དེ་ནས་ནི་མེད་ཟེར། གྲུབ་ཆེན་རྩོད་པའི་ཞབས། གྲུབ་ཆེན་རོལ་པའི་ཞབས། གྲུབ་ཆེན་དེ་ནས་ནཱ་ལེནྡྲ་པའི། གྲུབ་ཆེན་ནག་པོ་སྤྱོད་པའི། གྲུབ་ཆེན་ག་ཡི་པའི་ཞབས། གྲུབ་ཆེན་རྣམ་རྒྱལ་ཞབས། གྲུབ་ཆེན་ཏི་ལོ་པའི་ཞབས། དེ་སྐད་དེ་བླ་མ་བརྒྱུད་པ་ལ་ཞབས་མ་བལྟས་དེ་མ་པབ་དགོས་ད་མ་པབ། དང་པོ་རང་གི་རྩ་བའི་བླ་མ་ལ་བས་ཐུག་མི་ཟེར་ཡ་ཅག་ལན་གསུམ་དག་ཕུལ་དགོས་ཡོད་རེད། བྱས་ན། ཀ་ས་དེ་བཞིན་རྩ་བའི་བླ་མ་ཞབས་ཨོཾ་ཨཱཿཧཱུྃ། དེ་མ་ངོས་མ་བལྟས་དེ་ཅག་དེ་ནས་བརྒྱུད་པའི་བླ་མ་ཞབས་ཨོཾ་ཨཱཿཧཱུྃ་བྱས། ཡ་སྐྱེ་བ་ཐམས་ཅད་ཐད་ནས་ཕུལ། སྐྱེ་བ་ཐད་ནས་ཕུལ། ཨ་མ་ཅན་ལ་ཀ་དེ་རེད་སོང་ལ། དེ་ནས་ནཱ་ལེནྡྲ་པའི་དེ་བཞིན་རྣམ་རྒྱལ། གྲུབ་ཆེན་ག་ཡི་པའི། གྲུབ་ཆེན་རྣམ་རྒྱལ། གྲུབ་ཆེན་ཏི་ལོ་པའི། གྲུབ་ཆེན་པཎ་ཆེན་ནཱ་རོ་ཏ་པ་ཕང་ཏི་པ་སྐུ་མཆེད། ད་ལྟ་དེ་བོད་ཀྱི་ལོ་ཙཱ་རེད། ཕང་ཏི་པ་སྐུ་མཆེད། ས་སྐྱ་ས་སྐྱ་ཤེས་རབ་རྩེ། ཨོ་ཡ། མལ་གྲོ་བློ་གྲོས། ས་སྐྱ་སྐྱབས་མགོན་སྙིང་པོ་རེད་བ། ལྷ་བན་བསོད་ནམས་རྩེ་མོ། རྗེ་བཙུན་གྲགས་པ་རྒྱལ་མཚན། ས་སྐྱ་པཎྜི་ཏ། འགྲོ་མགོན་ཆོས་རྒྱལ་འཕགས་པ། ས་སྐྱ་གོང་མ་ནང་ངོ་དེ་བྱས། ཞང་དཀོན་མཆོག་རྒྱལ་མཚན། ན་བཟའ་དྲིལ་བུ་པ། བླ་མ་བསོད་ནམས་དམ་པ་རྒྱལ་མཚན། ཅི་རྗེ་རིན་པོ་ཆེའི་བླ་མ་དེ་བསོད་ནམས་དམ་པ་རྒྱལ་མཚན། དེ་གདོང་ཐུག་གི་སྦྱོར་རོ། ག་ཚད་དཀར་པོ་གནང་སོང་ཟེར་བགྲང་བྱ། དཀར་པོ་གནང་ནས་ཟེར་ར། ཨ་ཅེ་དེ་དེ་ལས་དེ་འདི་ཟེར། བླ་མ་དམ་པ་ག་ཚད་ཅིག་བགྲང་རེད། ང་ཚོ་བགྲང་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། བསོད་ནམས་རྒྱལ་མཚན་རྗེ་རིན་པོ་ཆེ་གི་བླ་མ་ཡིན་ཙང་དེའི་ཆ་ནས་བགྲང་གི་ཡོད་ཡིན་ཟེར་བ་དེ་མ་གཏོགས་རེད། དེ་བ་ག་ཚད་རེད། གྲྭ་པ་གྲྭ་པ་རེད། ས་ཆ་ཨ་དེ་ལས་བརྒྱུད་པ་རེད། བདེ་མཆོག་གི་ཆོས་རྒྱལ་པོ་ཙོང་ཁ་པ། གནས་བརྟན་རིན་ཆེན་རྒྱལ་མཚན་ཤེས་རིག་གྲྭ་ཚང་ཕྱག་བཏབ་ཡིན་རེད་ཟེར་མཁན་དེ་ཨ་དེ་རེད། དེ་ནས་འབྲོམ་སྟོན་ཞང་ཞུང་བློ་གྲོས་ཟེར་མཁན་དེ་རེད། ཞང་ཞུང་བློ་གྲོས་མཛད་པའི་དེ་དཔེ་ཆ་ཡོད་དེ་རེད། མཁན་ཆེན་ཡོན་ཏན་རྒྱ་མཚོ། རྗེ་བློ་བཟང་དབང་པོ། དེ་ནས་མཁན་ཆེན་དཔལ་འབྱོར་རྒྱ་མཚོ། ཤར་ཆེན་ནམ་མཁའི་རྒྱལ་མཚན། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་བཅས། སླར་ཡང་དེ་ནས་ཆོས་རྒྱལ་པོ་ཙོང་ཁ་པ། མཁས་གྲུབ་དགེ་ལེགས་དཔལ་བཟང་། བ་ཚྭ་རྒྱལ་མཚན། ཡང་རྗེ་བཙུན་སྤྱི་ལས་ཟེར་གྱི་ཡོད་ད། རྒྱལ་བ་རྡོ་རྗེ་འཆང་། རྒྱལ་བ་བློ་བཟང་དོན་གྲུབ། འོ་དེ་ནས་མ་བརྒྱུད་པ། མཁས་གྲུབ་སངས་རྒྱས་ཡེ་ཤེས། པཎ་ཆེན་ཐམས་ཅད་མཁྱེན་པ། ཆོས་ཀྱི་བློ་བཟང་ཆོས་ཀྱི་རྒྱལ་མཚན་ཞེས་དང་། ཡང་རྗེ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། ལྕང་སྐྱ་ངག་དབང་བློ་བཟང་ཆོས་ལྡན། རེད་དེ། ལྕང་སྐྱ་སྐུ་ཐོག་གོང་མ་ཆེ་བ་རེད། དེ་ནས་དེ་ནས་གྲུབ་པའི་དབང་ཕྱུག་བློ་བཟང་ཆོས་འཛིན། མཁས་གྲུབ་ཆེན་པོ་ལྕང་སྐྱ་རོལ་པའི་རྡོ་རྗེ་རེད་ད། རྗེ་བཙུན་བློ་བཟང་སྙན་གྲགས། རྗེ་བཙུན་བློ་བཟང་ཐུགས་རྗེ། དཔལ་བཟང་པོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་གང་ག་ལ་དཔལ་བཟང་པོ་མ་ལབ་གསུངས་རེད། རང་གི་རྩ་བའི་བླ་མ་ལ་མ་ཐུག་ལབ་དགོས་མ་རེད་ཟེར། འདི་ན་ཡོད་ར། དཔལ་བཟང་དཔལ་བཟང་དེ་གསུང་གི་མེད། འདི་ནང་ཡིན་ཟེར། ལྕང་སྐྱ་རྡོ་རྗེ་འཆང་བློ་བཟང་ཞུ་དོན་ཞལ་ཏོག་མ། གྲུབ་པའི་དབང་ཕྱུག་བློ་བཟང་ཆོས་འཛིན་གྱི་ཞལ་ཏོག་མ། མཁས་གྲུབ་ཚོ་ཇག་དེ་ཁོ་མ་ཐུག་དཔལ་བཟང་དཔལ་བཟང་པོ་དེ་རྩ་བའི་བླ་མ་ལབ་དགོས་མ་རེད། མི་རྗེ་རང་གི་རྩ་བའི་བླ་མ་ཡིན་ན་ལབ་དགོས་རེད་བ། བ་དེ་མ་ཐུག་གང་ག་ལ་འདི་འདྲ་རེད་ཟེར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་གསུང་གི་མེད། ངོ་རང་ལོ་དེ། ལྷ་བཙུན་བློ་བཟང་ཐུགས་རྗེ་དཔལ་བཟང་པོ་ཟེར་འདུག་ཨ་དེ་དཔལ་བཟང་པོ་ལབ་གི་མ་རེད། ལྷ་བཙུན་བློ་བཟང་། རྗེ་བཙུན་བློ་བཟང་ཐུགས་རྗེ་ཞལ་ཏོག་མ་ཟེར་རེད། རྗེ་བཙུན་འཇམ་དཔལ་ཐུགས་བརྩོན་ཞལ་ཏོག་མ་དཔལ་བཟང་པོ་ཙམ་དགོས་བྱས། ལྷ་བཙུན་འཇམ་དཔལ་རྡོ་རྗེ། འོ་དེ་བཤེས་གཉེན་ཆེན་པོ་ཡེ་ཤེས་དོན་གྲུབ། གྲུབ་པའི་དབང་ཕྱུག་བསྟན་འཛིན་མཁས་གྲུབ། དེ་མང་པོ་འདས་ཡོང་ནས་མང་པོ་རེད་འདུག་ག་ར། ཨ་ཡ། འདི་ལ་དྲིན་ཅན་རྩ་བའི་བླ་མ་ཟེར་དགོས་མ་རེད་ད། པདྨ་རྡོ་རྗེ། ཧེ་རུ་ཀ་པདྨའི་རྡོ་རྗེ་ཞལ་ཏོག་མ་ཟེར་ཏེ། པདྨ་རྡོ་རྗེ། སྐྱབས་རྗེ་ཕག་མོ་གུ་རུ་བླ་མ་དེ་རེད་བ། ད་དྲིན་ཅན་རྩ་བའི་བླ་མ་ཟེར་དགོས་མ་རེད་བ་དེ་རེད། སླར་ཡང་ཟེར་ད་ལྷ་བཙུན་འཇམ་དཔལ་རྡོ་རྗེ། རྗེ་བཙུན་འཇམ་དབྱངས་འཕྲིན་ལས། དྲིན་ཅན་རྩ་བའི་ཧོ་ནི་འདི་ཟེར་དགོས་མ་རེད་ཡང་། གོང་ཁྲོ་རྡོ་རྗེ་འཆང་ཤེས་རབ་དཔལ་ལྡན་ཉིན་མོ་ཟེར་ཕུལ། དཔལ་བཟང་པོ་ཟེར་དགོས་པ་རེད། ཉི་མའི་ཞལ་ཏོག་མ་ཟེར། ད་དྲིན་ཅན་རྩ་བའི་བླ་མ་བདེ་ཆེན་སྙིང་པོའི་ཟེར་ནས་འགྲིག་རེད། ད་མ་ཟེར་ནས་འགྲིག་རེད། བདེ་ཆེན་སྙིང་པོའི་དཔལ་བཟང་ཞེས་དང་། ཡང་དྲིན་ཅན་རྩ་བའི་བླ་མ་བློ་བཟང་ཡེ་ཤེས་བསྟན་འཛིན་དཔལ་བཟང་པོ་ཞེས་དང་། དྲིན་ཅན་རྩ་བའི་བླ་མ་བློ་བཟང་བསྟན་འཛིན་སོགས་ནི་དཔལ་བཟང་པོ་ཞེས་དང་། འོ་དེ་འདྲ་ཟེར་ཞུ་རྒྱུ་བྱས། གཞན་ཡང་ཟེར་ད་གཞན་ཡང་དེ་ནི་རང་ལ་དེ་རྗེས་འཇུག་གི་དངོས་སུ་བརྒྱུད་པའི་བླ་མ་མ་ཡིན་ནའང་རང་ལ་དེ་ནི་འགྲེལ་བཤད་དང་དེ་ནི་ག་ཚོད་དཔེ་ཆ་ཁྲིད་མཁན་དེ་ཚོ་ཡོད་ར། གཞན་ཡང་དབང་གི་རྒྱུད་བཤད་རྒྱུད་ངག་ནང་ལ་བཀའ་དྲིན་གསུམ་ལྡན། བཀའ་དྲིན་གསུམ་སྔགས་ཀྱི་དབང་དུ་བྱས་ནས་བཀའ་དྲིན་གསུམ་ལྡན་ག་རེ་བཞག་དགོས་རེད་ཟེར་ན། དབང་བསྐུར་བ། རྒྱུད་བཤད་པ། མན་ངག་གནང་བ་ཟེར། དབང་གནང་དེ་ནི་དེའི་ཁྲིད་བཤད་ཐུབ་ནས་དབང་བསྐུར་རྒྱུད་བཤད་མན་ངག་གསུམ་ཀ་རེད་བ་ར། དེ་ནས་ཡོང་གི་ཡོད་རེད། དེ་ལ་བཀའ་དྲིན་གསུམ་ལྡན་ཟེར་བ་རེད། དེ་བཀའ་དྲིན་ལྷག་པར་དུ་ཆེ་བ་རེད་མ་གཏོགས་ཡང་རྩ་བའི་བླ་མ་མ་ཡིན་པ་རེད་བ། མདོ་ཕྱོགས་དེ་ལ་སྡོམ་པ་གནང་བ་རེད་བ། རང་གི་རང་རྒྱུད་ལ་སྡོམ་པ་གནང་བ། དེ་ནི་བཀའ་དང་དཔེ་ལག་ལེན་དང་དེ་ཚོ་ཁྲིད་པ་ལ་སོགས་པ། དེ་ནས་མན་ངག་གནང་བ་ཟེར་ན། བླ་མ་སྤྱི་དང་དཔེར་ན་བྱང་ཆུབ། འོ་ག་ས་དེ་རེད་འདུག་ག་རེད། སོ་ཐར་གྱི་སྡོམ་པ་དང་། དེ་ཡང་གང་ཡང་བྱང་ཆུབ་ དཔེར་ན་ལམ་རིམ་ཁ་ཤས་ཞུ་ཙམ་ནས་བཀའ་དྲིན་གསུམ་ལྡན་རེད་འདུག་ག། དཔེར་ན་སྡོམ་པ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་གི་ཡོད་ར། མན་ངག་ནི་གནང་གི་ཡོད་ར། དེ་ནི་ག་ས་ཕར་ཕྱིན་བཤད་ཀྱི་ཡོད་ར། ཤེར་ཕྱིན་བཤད་ཀྱི་ཡོད་ར་བ། དེ་རེད། བཀའ་དྲིན་གསུམ་ལྡན་རེད། མདོ་ཕྱོགས་ཀྱི་བཀའ་དྲིན་གསུམ་ལྡན། སྔགས་ཕྱོགས་ཀྱི་བཀའ་དྲིན་གསུམ་ལྡན་བཞག། མདོ་ཕྱོགས་ལ་དེ་དབང་བསྐུར་རྗེས་བཤད་མན་ངག་གནང་རེད་བ། སྐྱེས་བུ་དེ་ལ་སྡོམ་པ་གནང་བ་དེ་བཞག་པ་རེད། སྡོམ་པ་གནང་བ་དེ་དབང་བསྐུར་བྱས་ཏེ་སྡོམ་པ་གནང་བ། དེ་ནི་དེ་རྗེས་བཤད་དང་མན་ངག་གནང་བ་དེ་རེད། ང་དེ་བྱས། དེ་བ་ཤེས་དགོས་རེད། ད་དེ་མ་གཞི་ཆེ་ཡོད་མ་རེད་བ། ད་རྒྱས་པ་བས་ན་ཨོཾ་ཧྲཱིཿ་ཧ་ཧ་དང་ཞེས་ཕལ་ཆེར་བཤད། བསྡུས་པ་ནི་བསྡུས་ན་ཀྱང་མ་ཀ་ར་ཀ་ར་ཕལ་ཆེར་མ་བཤད། རེད་བ། དེ་མ་བཤད། འཁོར་ཚོ་ལས་དེ་ནི་འཁོར་ཚོ་ལས་ཨོཾ་ཧྲཱིཿ་ཧ་ཧཱུྃ་བྷྱོ་མ་ཧཱུྃ་བྷྱོ་སརྦ་ཛ་ཧཱུྃ་བྷྱོ་མ་ཧཱུྃ་བྷྱོ་ཧཱུྃ་བྷྱོ་ལ་མེ་ཧཱུྃ་བྷྱོ་ཁཎྜ་རི་ཨོཾ་རུ་པི་ནི་ཨ་མ་ཧཱུྃ་བྷྱོ་ཟེར། ཨོཾ་ཧཱུྃ་བྷྱོ་ཨ་མ་ཨ་ཧཱུྃ་ཟེར། ད་མ་གང་ག་ཟེར་མ་དེ་དེ་བསྡུས་པ་ཅན་ཧཱུྃ་བཾ་རེ་རེ་ལེ་ལེ་ཟེར། ཕུལ་དགོས་རེད་བ། ཧཱུྃ་ནི་གཙོ་བོ་རེད། བཾ་ནི་ཡུམ་རེད། རེ་རེ་ལེ་ལེ་ནི་མཁའ་འགྲོ་བཞི་རེད། འོ་ཡ་ཀ་ཀ་ག་ག་ནི་ད་སྐུ་གསུང་ཐུགས་ཀྱི་ལྷ་འོ་དེ་དེ་ཚོ་ས་བོན་དེ་ནི་ཕུལ་ཡོད། ཨ་མ་ཀ་ཀ་ག་ག་ཏེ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 ་ནོ་པ་པ་པ་མོ་ཡ་ར་ལ་མ་ཆང་ཁང་ཚང་ཧ།